ཕྱི་ཟླ་དང་པོའི་ཚེས་5་ཉིན་གྱི་ཞོགས་པའི་ཕྱག་ཚོད་11་དང་ཕྱེད་ཀ་མ་ཟིན་ཙམ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་མཁའ་ལམ་བརྒྱུད་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་ཐང་དུ་ཞབས་སོར་འཁོད་གནང་ཡོད་པ་རེད། སེར་སྐྱ་མང་ཚོགས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ངང་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་པའི་ཁྲོད། ཆིབས་འཁོར་བརྒྱུད་ནས་ཕྱག་ཚོད་12་ཙམ་ལ་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་ཞབས་སོར་འཁོད་ཡོད་པ་རེད། གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་ཕེབས་ཐོན་མཛད་སྒོའི་ཐོག་༸གོང་ས་མཆོག་ནས་བཀྲ་ཤིས་ལྷུན་པོ་ནི་རྒྱལ་དབང་དགེ་འདུན་གྲུབ་པས་ཕྱག་བཏབ་པ་ཞིག་ཡིན་པ་དང་། ད་རེས་བཀྲ་ཤིས་ལྷུན་པོར་ཕེབས་ཐུབ་པ་དེར་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་བཀའ་སྩལ་གནང་སོང་། དེ་རིང་དེ་ད་བྱེས་ལ་ཡ་བཀྲ་ཤིས་ལྷུན་པོའི་ད་བོད་སྐད་ག་སོགས་ད་གདན་ས་ཟེར་ན་མི་འདུག་གནས་གཞི་རུ་གཅིག་ཚུགས་བྱས་འདུག་སེ་རེད་ལ། ཨ་ནི་བཀྲ་ཤིས་ལྷུན་པོ་ང་རང་ཚོ་བོད་ནས་ད་དགོན་པ་ཆེ་ཁག་ཅིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་དབང་དགེ་འདུན་གྲུབ་པའི་ད་འབྲེལ་བ་ཞེ་པོ་ཅིག་ཡོད་པ་རེད། ང་དེ་དགེ་འདུན་གྲུབ་པའི་སྐྱེ་ཕྲེང་ལ་ཡོད་བསྡད་པ་ཅིག་བྱས་བྱས། ད་རེས་དགེ་འདུན་གྲུབ་པས་ཕྱག་བཏབ་བཞག་པའི་བཀྲ་ཤིས་ལྷུན་པོ་བྱེས་ཀྱི་དགོན་པ་དེ་ལ་ཡ་ད་རེས་འདུག་སེ་སླེབས་པ་དེ་དགའ་པོ་ཞེ་པོ་བྱུང་། ཡང་དགེ་འདུན་པ་ཚོས་བཤད་སྒྲུབ་སློབ་གཉེར་ཐད་འཐུས་ཤོར་མེད་པ་གནང་དགོས་པའི་བཀའ་སློབ་ནན་པོ་སྩལ་གནང་སོང་། ཨ་ནི་ད་ངས་ས་ཆ་ག་པར་སླེབས་པ་ཡིན་ནའི་བཤད་བསྡད་ཀྱི་ཡོད། བའི་དགོན་པ་ཚོ་དངོས་གནས་དྲང་གནས་ཀྱི་བའི་བཤད་སྒྲུབ་ཆོས་སྤྱོད་སློབ་གཉེར་འདི་གྱད་འདི་བའི་དང་དོད་གནང་དགོས་རེད་ད། གལ་ཆེན་པོ་ཞིག་བརྩིས་བྱས་བཤད་བསྡད་ཀྱི་ཡོད། ད་ག་བཀྲ་ཤིས་ལྷུན་པོའི་དགོན་པ་ཆ་བཞག་ནས་དགོན་པ་ཆེན་པོ་གང་ཡོད་མ་རེད་དེ། ཡིན་ནའི་ད་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན། སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ལྷོད་ཡངས་མ་སོང་བ་ཅིག་གི་གནང་ཡག་དེ་གལ་ཆེན་པོ་རེད་ཤག་ཨ་ནི་ངས་འདི་གཡས་གཡོན་ཕར་ཚུར་ཕྱིན་པའི་ཁ་ཐུག་ལ་མི་དགོན་པ་གཅིག་གི་བསླབ་པ་གསུམ་གྱི་ཉམས་ལེན་དང་། གཅིག་གི་གཞུང་སྡེ་སྣོད་གསུམ་གྱི་འཆད་ཉན་རུ་དེ་ཚོའི་གྲས་ཡོད་པ་དེ་ཚོའི་གྲས་མཐོང་ཡོང་དུས་དངོས་གནས་རང་ཉིད་ཀྱི་སེམས་ཀྱི་གཏིང་ནས་དགའ་སྤྲོ་སྐྱེ་ཡག་བྱུང་གི། ཤ་ཕྱི་ལོགས་ལ་བོད་སྐད་འདྲ་ཆགས་སྐོར་ཞིག་མ་གཏོགས་ཡང་ཅིག་དེ་ག་ཙིག་གི་ཅིག་སློབ་གཉེར་བྱས་ནས་ཞེ་དྲག་ལྟ་ཡག་མེད་པའི་བཟོ་འདྲ་བྱས་པ་ཡིན་ན་ཁོ་སེམས་སྐྱོ་པོ་ཅིག་རེད། གསར་འགོད་པས་ཐེངས་འདིར་གོང་ས་མཆོག་ཕེབས་བསུར་བཅར་བའི་མི་སྣ་ཁག་ཅིག་ལ་རང་ཉིད་ཀྱི་མྱོང་ཚོར་བཅར་འདྲི་ཞུས་ཡོད། གསུང་ཆོས་དེ་ཚོ་ཞེ་དྲག་རག་གི་མི་འདུག་མཇལ་དེ་ད་ཅིག་དྲ་རྒྱའི་ཐོག་ནས་མཇལ་བ་མ་གཏོགས་དངོས་སུ་མཇལ་དེ་ཞེ་དྲག་རག་གི་མི་འདུག་དེ་རིང་དངོས་སུ་ད་མཇལ་བྱུང་གི་ཡོད་པ་ཡིན་ཙང་སོ་སོའི་ངོས་ནས་གསོལ་བ་སྨོན་ལམ་ཡག་པོ་ཞིག་བཏབ་ཡ་གཅིག་དང་། ཨ་ནི་དགའ་ཚོར་དེ་ཞེ་དྲག་ཅིག་ཡོང་གི་འདུག་ཡང་ཤི་ཤི་བར་རྒྱལ་བ་རིན་པོ་ཆེ་གཅིག་མཇལ་ས་རེད་དྲན་ནས་དཔེ་མ་སྲིད་སེམས་པའི་ནང་དགའ་པོ་སྐྱིད་པོ་དྲན་འདུག་ད་རྒན་གོག་མང་པོ་དེ་བྱས་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཞབས་མཇལ་ཚེ་ག་དུས་མཇལ་ཡང་རྟག་པར་གྱི་སྨོན་ལམ་བརྒྱབ་སྟེ་ད་དེ་རིང་སྨོན་ལམ་ཡག་པོ་གྲུབ་སོང་བསམ་གྱི་དྲན་གྱི། གཉིད་ལམ་ལྟ་བུའི་གི་དཔེ་གནས་ཚུལ་བཟང་པོ་ཞེ་པོ་ཅིག་གོ་སོང་ཨ། དེ་འདྲ་ད་ཨེ་ཡིན་ན་བསམ་བསམ་འགྲོ། འོ་ན་གཉིད་ལམ་ཡིན་ན་ག་འདྲ་ཡིན་བསམ། དེ་འདྲའི་རྒྱུན་རིང་པོ་ཅིག་ལ་ཡར་ཕེབས་ཡོང་མ་རེད། ད་དེ་ནས་ཡར་དགུང་ནས་དེ་འདྲའི་གི་གོ་སྐབས་བཟང་པོ་ཞིག་ད་ག་འདྲ་ཡིན་ན་བསམ་སོང་། ཁོང་སྤྱན་རས་གཟིགས་སོ་སོའི་ཡུལ་དཔོན་པོ་ཟེར་ན་རེད། རྩ་བའི་བླ་མ་ཟེར་ན་ཕ་མ་ཟེར་ན་རྒྱལ་བ་རིན་པོ་ཆེ་རེད། དེ་ལ་སྒོམ་ཡ་མེད། དེ་རིང་གི་ཕེབས་ཐོན་མཛད་སྒོའི་ཐོག་དགའ་ལྡན་ཁྲི་ཆེན་མདོ་བྱང་ཆེན་པོ་མཆོག་དང་ཁྲི་གདན་ཟུར་ཤར་པ་ཆོས་རྗེ། གདན་ས་སེ་འབྲས་དགེ་གསུམ་གྱི་གྲྭ་ཚང་དྲུག་གི་མཁན་རིན་པོ་ཆེ་རྣམ་པ་དང་། སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་གི་དབུ་འཛིན་གྱང་ཁང་རིན་པོ་ཆེ་སོགས་རིས་མེད་དགོན་སྡེ་གྲྭ་ཚང་ཁག་གི་བླ་སྤྲུལ་མཁན་པོ་དང་སྐུ་ཚབ་རྣམ་པ། གལ་ཆེའི་སྐུ་མགྲོན་རྣམ་པ་བཅས་ཕེབས་གནང་ཡོད་པ་རེད། གཞི་རྩའི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་ཞབས་སོར་འཁོད་པ་དེ་ནི་ཕྱི་ལོ་2015འི་རྗེས་ཏེ་དུས་ཡུན་ལོ་ངོ་དགུའི་རྗེས་སུ་ཐེངས་དང་པོ་ཆགས་ཡོད་པ་རེད། ད་ལྟའི་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་བཀྲ་ཤིས་ལྷུན་པོར་སྐུ་ངལ་གསོ་གནང་མཛད་རྒྱུ་ལས་གཞན་དག་གི་མཛད་འཆར་བསྒྲིགས་པ་ད་ལྟའི་ཆར་ཤེས་རྟོགས་མ་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།